ལྷན་རྒྱས་སྐུ་ཁམས་བཟང་། འབྲོང་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་བའི་སྨོན་ལམ་འདེབས་བཞིན་ཡོད། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཆགས་ཡོད་ཞུ་བ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཏིས་ཅིག་ཕྲན་བུ་ཅིག་ཕན་ཐོགས་ན་བསམ་སོང་། འོ་དེ་བྱས་ནས་ངེད་ཀྱིས་ད་རིང་བརྙན་ཐུང་འདི་ག་རེ་ཆགས་ཀྱི་ཡོད་ཞུ་བ་ཡིན་ན། སློབ་འཇུག་དང་འབྲེལ་བའི་སྐོར་རེད། མཐོ་སློབ་ལ་སློབ་འཇུག་ཡིན་ན་རེད། འཛིན་གྲྭ་10པ་ཐོན་བྱས་ནས་11ལ་སློབ་འཇུག་འགྲོ་གི་ཡོད་ན་རེད། དེ་གི་སྐོར་ལ་ལྷན་རྒྱས་ཚོར་ད་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་ཅིག་ཕན་ཐོགས་ན་བསམ་བྱས་བྱས་ནས་བརྙན་ཐུང་འདི་བཟོས་ཡིན། གཤམ་ལ་བརྙན་ཐུང་འདི་གཟིགས་གཟིགས་གནང་རོགས་གནང་། དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ང་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། ཁ་སང་འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཁ་ཤས་ཅིག་བླུགས་ཡོད་རེད། ད་ཁ་སང་ཉི་མ་ཁ་ཤས་ཅིག་ནང་བླུགས་ཡ་རག་མ་སོང་། བདུན་ཕྲག་གཅིག་ཕལ་ཆེར་བླུགས་ཡ་རག་ཡོད་རྒྱུ་མ་རེད། འོ་དེ་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ངེད་ཀྱི་ཚོགས་ཞུགས་པ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་ནས་བཞུགས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡོད། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་ཞུ་བ་རེད་ཞེ་ན། ཕ་མ་མང་པོ་ཅིག་ལ་ད་ང་རང་གི་མིག་མཐོང་བ་ར། ཕ་མ་མང་པོ་ཅིག་ལ་ར་དཀའ་ངལ་འཕྲད་བསྡད་འདུག་ག་ཅི་ལབ་ན། ཕ་མ་སློབ་སྦྱོང་ཡོད་པ་ཡོད་སྲིད་ཀྱི་རེད། ཤེས་ཡོན་གྱི་ལམ་ལ་མ་འགྲོ་མཁན་ལས་ཀ་གཞན་པ་བྱེད་བསྡད་མཁན་དེ་འདྲ་ཡོང་སྲིད་ཀྱི་རེད་ར། ད་སློབ་སྦྱོང་ལབ་དུས་ག་ལ་བྲིས་ཤེས་དང་ཀློག་ཤེས་ལབ་ཡ་དེ་ལ་རྩིས་འདུག་ད་སྔོན་མ་ཡིན་ནའི་ཡང་སྤྱིར་བཏང་བྱས་ན་སློབ་སྦྱོང་ལབ་དུས་ག་ལ་ཚང་མ་ལ་གོ་གི་ཡོད་རྒྱུ་འདྲ་ཅིག་ཡོད་རེད་ར། ག་རེ་ཤེས་ན་རེད། ཁ་ལག་བཟོ་སྟངས་ཤེས་ནའི་སློབ་སྦྱོང་རེད། ནང་གཙང་མ་བཟོ་སྟངས་ཤེས་ནའི་སློབ་སྦྱོང་རེད། ཚང་མ་གོམ་པ་རྒྱག་སྟངས་ཤེས་ནའི་སློབ་སྦྱོང་རེད། ཚང་མ་སློབ་སྦྱོང་རེད་བསམ་གྱི་འདུག་དེ་ཡིན་ན་ཡང་ནམ་རྒྱུན་དུ་ང་ཚོ་གིས་ད་ག་ལབ་རེད། ཁ་རྒྱུན་གཞི་བཟུང་བྱས་ན་ལ་སློབ་སྦྱོང་ཡོད་རྒྱུ་ལབ་པ་འདྲ་བྱས་ན་ཅིག་བྲིས་ཤེས་ཀློག་ཤེས་དེ་འདྲ་ཅིག་ལབ་ཀྱི་ཡོད་ར། ད་དེ་འདྲས་བྲིས་མ་ཤེས་པ་དང་ཀློག་མ་ཤེས་པའི་གི་ཕ་མ་རེ་ཟུང་ཅིག་ལ་ད་དཀའ་ངལ་འཕྲད་བསྡད་པ་ཡིན་ན་ཡང་། ཀློག་ཤེས་པ་ཡིན་པ་ཡིན་ན་ཡང་ཅིག་བརྒྱུད་རིམ་མ་འགྲོ་ནས་དཀའ་ངལ་འཕྲད་བསྡད་པ་དེ་གས་ཚང་མ་ལ་ད་ཅིག་ཏོག་ཙམ་ཕན་ཐོགས་ན་བསམ་སོང་ར། འཛིན་གྲྭ་10པ་ཐོན་བྱས་བྱས་ནས་11ལ་སློབ་འཇུག་བྱེད་ས་ར། བོད་ཁྱིམ་ཁག་ལ་བོད་ཁྱིམ་ལ་སློབ་འཇུག་བྱེད་ས་ཡོད་རེད། དེ་ནས་སམ་བྷོ་ཊ་སམ་བྷོ་ཊ་གི་བརྒྱུད་སློབ་གྲྭ་ལ་ཡོད། ད་སམ་བྷོ་ཊ་ནང་ལོགས་ནས་སློབ་གྲྭ་སམ་བྷོ་ཊ་མ་སུ་རི། མོན་གྷོ། དར་ཇི་ལིང་། ཀ་ལིམ་པོང་། འདི་ཚང་མ་ཡོད་ད། འཛིན་གྲྭ་ཡོད་11གི་སློབ་འཇུག་བྱེད་ས་ལ་ཡིན་པ། ད་འདི་ལ་སློབ་འཇུག་བྱེད་སྟངས་ཅིག་ཡོད་ར། ང་ཚོ་མ་འདྲ་བ་མང་པོ་ཡོད་རེད་ཡ། གལ་སྲིད་ཁྱེད་རང་གིས་ད་ཉིན་སློབ་ལ་སློབ་འཇུག་བྱེད་པ་ཡིན་ན་ད་སློབ་གྲྭ་ལ་ཐད་ཀར་འབྲེལ་བ་བྱས་ན་འགྲིག་གོ་ར། ད་འདི་མ་ཡིན་པ་བྱས་ཉལ་ཁང་ལ་སློབ་འཇུག་བྱེད་ཡ་ཡིན་པ་ན། ད་ལྟ་སམ་བྷོ་ཊ་མ་སུ་རི་དང་དར་ཇི་ལིང་ཀ་ལིམ་པོང་དེ་ཚོ་རོགས་ཞིག་ཡིན་ན། ཤེས་རིག་གི་བརྒྱུད་བྱས་ནས་ང་ཚོ་འགྲོ་དགོས་ཀྱི་རེད། ཤེས་རིག་གི་བརྒྱུད་ནས་ཨ་ནི་སློབ་ཡོན་དེ་ང་ཚོ་གི་ག་ལབ་རེད། ད་ལྟ་དཔེར་ན་ཆ་བཞག་ན་སམ་བྷོ་ཊ་སློབ་གྲྭ་འགྲོ་བྱས་ན། སམ་བྷོ་ཊ་སློབ་གྲྭ་ལ་ད་སམ་བྷོ་ཊ་མོན་གྷོ་ན་འཛིན་གྲྭ་11འགྲོ་མཁན་ཡིན་པ་ཡིན་ན། ཉལ་ཁང་སློབ་འཇུག་བྱེད་པ་ཡིན་ན། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་གི་བརྒྱུད་བྱས་བྱས་ནས་ཉལ་ཁང་གི་འགེངས་ཤོག་བརྒྱངས་བྱས་བྱས་ནས་དེ་ནི་སློབ་གྲྭ་གི་ཕར་ཕུལ་དགོས་རེད། སློབ་གྲྭའི་སམ་བྷོ་ཊ་གི་བརྒྱུད་ནས་སློབ་གྲྭ་ལ་ཕུལ། སློབ་གྲྭ་ནས་གཞི་ནས་སློབ་འཇུག་ངོས་བཞེས་བྱེད་དགོས་རེད། དེ་མ་ཡིན་པ་ང་ཚོ་ད་སྤུ་གུ་མང་པོ་ཅིག་བྱས་ནས་ལྷག་འགྲོ་གི་ད། ང་རང་ལ་ཁ་སང་ཁ་ཤས་ཅིག་ལ་ངས་རོགས་པ་བྱེད་རྒྱུ་བྱུང་ར། དེ་ནས་ད་ལྟ་སམ་བྷོ་ཊ་མ་སུ་རི་ཕྱོགས་འགྲོ་ཞིག་ཡིན་ན་ཡང་འདི་ཤེས་རིག་གི་བརྒྱུད་ནས་འགྲོ་དགོས་ཀྱི་རེད། ད་ཤེས་རིག་གི་ཉལ་ཁང་སློབ་འཇུག་བྱེད་མཁན་ཡིན་ན་ཤེས་རིག་ལ་འགེངས་ཤོག་བརྒྱངས་ནས་སོ་སོའི་གོ་སྐབས་ཡིག་ཆ་དེ་བཏང་། དེ་ནས་ཤེས་རིག་གི་མར་སློབ་གྲྭ་ལ་བསྐུར་གྱི་རེད་ར། དེ་སློབ་འཇུག་ངོ་སྦྱོར་འདི་སློབ་གྲྭ་ལ་འབྱོར་བ་དང་སློབ་གྲྭའི་གི་ངོས་བཞེས་གནང་གི་རེད། དུས་སུ་ང་ཚོ་མང་པོ་ཅིག་ཧ་མ་གོ་ནས་བསྡད་དེ་ད་ལྟ་སློབ་འཇུག་བྱེད་པའི་སྐབས་སུ་ལ་ར། ད་བོད་ཁྱིམ་འགྲོ་ཞིག་ཡིན་ན་ར་ཡང་། བོད་ཁྱིམ་ཁག་ལ་ག་ཞིག་འོ་ལབ་ན། བོད་ཁྱིམ་ནང་ལོགས་ལ་ཁྱེད་རང་ཚོ་བོད་ཁྱིམ་གྱི་ད་ལྟ་tcv.org ནང་ལོགས་ལ་འགྲོ་ན་ར། TCV school གི་ཨེཌ་མི་ཤན་ལ་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན། TCV school admission ལ་ནེམ་ད་འདི་ནང་ལོགས་ལ་འཛིན་གྲྭ་11འགྲོ་མཁན་འགེངས་ཤོག་ཡོད་རེད། འཛིན་གྲྭ་ཁ་ད་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་མཁན་གྱི་འགེངས་ཤོག་ཡོད། ད་འགེངས་ཤོག་དེ་ནང་འཛིན་གྲྭ་11འགྲོ་མཁན་ཡིན་ན་11གི་འགེངས་ཤོག་དེ་མར་བཏོན་ཡ་རེད། ད་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་མཁན་ཡིན་ན་ཏཱ་ལའི་བླ་མ་མཐོ་སློབ་ཀྱི་འགེངས་ཤོག་དེ་མར་བཏོན་ཡ་རེད། འདི་འགེངས་ཤོག་གཞི་བཟུང་ཡིག་ཆ་ཁག་སྦྱར་བྱས་བྱས་ནས་ད་ལྟ་བོད་ཁྱིམ་གྱི་སྤྱི་ཁྱབ་ཡིག་ཚང་ལ་ཕུལ་དགོས་སྐོར། སྤྱི་ཁྱབ་ཡིག་ཚང་བརྒྱུད་ནས་བོད་ཁྱིམ་གྱི་ཡན་ལག་སློབ་གྲྭ་ལ་བཏང་གི་ཡོད། ད་དེ་གའི་ཚང་མ་ཧ་གོ་བ་བྱེད་དགོས་དང་མེད་ན་སློབ་གྲྭ་ལ་ཁ་ཐུག་འགྲོ་བ་འདྲ་ཞིག་ན་ང་ཚོའི་གི་ད་ཉལ་ཁང་སློབ་འཇུག་འགྲོ་ཞིག་ན་རག་ཡ་ཁག་པོ་འགྲོ་ཆགས་ཀྱི་འདུག་འཛིན་གྲྭ་10པ་ཡིན་ན་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། འོ་དེ་ཡིན་དུས་སྐབས་ལ་ད་སྤྱི་ཁྱབ་ཡིག་ཚང་ག་རེ་ཡིན་ན། བོད་ཁྱིམ་གྱི་སྤྱི་ཁྱབ་ཡིག་ཚང་ཡིན་ན་རེད། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ཡིན་ན་རེད། དེ་གའི་ལ་འགྲོ་ནས་ཤེས་རིག་ལས་ཁུངས་ཡིན་ན་རེད། དེ་གའི་ཚང་མ་ལ་ང་ཚོ་འགྲོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ལེ། ད་འཛིན་གྲྭ་10པ་ཐོན་བྱས་ནས་11ལ་འགྲོ་མཁན་ཡིན་པ་ཡིན་ན་ཡིག་ཆ་ག་རེ་ག་རེ་དགོས་འདུག་ལབ་ཡ་ཆོག་ར། ཡིག་ཆ་འདི་སོ་སོ་གི་སྐྱེས་ལོ་སྐྱེས་ཚེས། དེ་ནས་ཕ་མ་གཉིས་ཀྱི་དཔྱ་ཁྲལ་ལག་དེབ་དང་། གནས་སྡོད་ལག་ཁྱེར་ངོ་བཤུས། སྤུ་གུ་གི་གནས་སྡོད་ལག་ཁྱེར་ངོ་བཤུས། དེ་ནས་དཔྱ་ཁྲལ་ལག་དེབ་ངོ་བཤུས། དེ་ནས་འཛིན་གྲྭ་10པ་ཐོན་མཁན་ཡིན་ན་འཛིན་གྲྭ་10པ་གི་གྲུབ་འབྲས་ངོ་བཤུས་དགོས་རེད། དེ་ནས་ད་དང་པོ་དང་པོ་ཡོད་སློབ་གྲྭ་ལ་འཛུལ་ཞུགས་བྱེད་དུས་སྐབས་ལ་འཛིན་གྲྭ་10པ་གྲུབ་འབྲས་འདི་རྒྱ་གར་རྒྱལ་ཡོངས་ནས་འབྱོར་གྱི་ཡོད་མ་རེད། མེད་དུས་སོ་སོ་གི་ བརྒྱ་ཆ་གཅིག་ཡོད་རེད། འདི་བརྒྱ་ཆ་འདི་ངོ་བཤུས་དུ་མར་བཏོན་བྱས་ཅིང་དྲ་ཐོག་ནས་མར་བཏོན་སོ་སོ་གི་ཁྱེར་ནས་འགྲོ་ནས་དེ་འདི་གཅིག་སྤྲད་ཡ་རེད། དེ་ནས་སློབ་གྲྭ་གཞན་པ་ཁག་ནས་སོ་སོ་ལ་ད་ང་ཚོ་གནས་སྤོས་ལག་ཁྱེར་ལབ་དགོས་ར། ཨིན་སྐད་ཐོག་ནས་ཞུ་ན་TC་TC་ངས་ལེན་དགོས་གོ། ད་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་TC་མེད་ན་ང་ཚོ་གི་ངོས་ལེན་བྱེད་ཀྱི་མ་རེད། འོ་དེ་འདྲ་བྱས། ད་ད་ལྟ་ཁ་སང་ཡང་ང་ཚོ་གོ་ཡ་ལ་ག་རེ་འདུག་ལབ་ན་ད་འཛིན་གྲྭ་ཁ་ཤས་ད་སློབ་གྲྭ་ཧ་མ་གོ་འགྲོ་སྟངས་ཅིག་མགོ་མ་ཚོས་ཨེ་འདྲ་བྱས་ནས་ཡང་སློབ་འཇུག་རག་ཡ་ལ་ཏིས་ཁག་པོ་བྱེད་རྒྱུ་དེ་འདྲ་བྱེད་ལུས་ཐེབས་རྒྱུ་དེ་འདྲ་བྱུང་ཡོད་རེད་ཡ། དེ་ཡིན་དུས་ག་ལ་ད་ང་རང་གི་ངོས་ནས་འདི་ལབ་ཡ་དཔེ་གལ་ཆེན་པོ་མཐོང་སོང་། ག་ཅི་ལབ་ན་ང་ཚོས་སྤྱི་ཚོགས་དྲ་ལམ་སྒང་ལ་ད་བཤད་བསྡད་མཁན་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ལ་ཕན་ཡས་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་མེད་ད། འོ་དེ་བྱས་ནས་ངས་ད་རིང་བཤད་ཡིན། ཁ་ཚ་ད་འདི་ནས་ཡང་ད་ལྟ་སྦེལ་ཀོབ་ཕྱོགས་ལ་ད་བོད་ཁྱིམ་སྦེལ་ཀོབ་ཕྱོགས་ལ་འགྲོ་ཡ་འདྲ་བོ་ཞིག་ཡིན་ན་ཡང་ཚུད་རྒྱུགས་བཏང་དགོས་ཡོད་ས་རེད། སློབ་གྲྭ་གཞན་པ་གི་བརྒྱུད་ནས་འགྲོ་ན་ཚུད་རྒྱུགས་བཏང་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་འདུག་ད་ཡིན་ནའི་ཐོག་དང་པོ་དེ་ལ་འགེངས་ཤོག་རྒྱག་སྟངས་དང་སློབ་འཇུག་གི་ཁ་ལ་རེད། ཐོག་དང་པོ་གོམ་པ་རྒྱབ་སྟངས་བྱོས་ར་དེ་དེ་འདྲས་ཞིག་ཆགས་བསྡད་ཤག་ལབ་ནས་ཞུ། དེ་ནས་མཐོ་སློབ་ལ་ར་ད་མཐོ་སློབ་ལ་མང་པོ་ཡོད་རེད། བོད་ཡིག་རང་སྦྱང་ས་གི་མཐོ་སློབ་ལ་འགྲོ་ཡ་ཡོད་རེད། དེ་ནས་ག་རེ། རྒྱ་གར་གྱི་མཐོ་སློབ་ལ་འགྲོ་ཡ་རེད། སྨན་ཞབས་པའི་གི་མཐོ་སློབ་ལ་འགྲོ་ཡ་རེད། ག་རེ་ཡིན་ན་སྨན་ཞབས་བྱས་ན་ཁྱེད་རང་མཐོ་སློབ་ཅིག་འགྲོ་ཡ་རེད། ད་དེ་གི་འདྲ་མི་འདྲ་མང་པོ་ཅིག་ཡོད་རེད་ར། ཡིན་པ་ཡིན་ན་ཡང་ད་ང་ཡི་གི་དེ་ག་རེ་ལབ་སྙིང་བྲོ་སོང་ལབ་ན་ད་ག་ལབ་དགོས་རེད། ས་རཱ་མཐོ་སློབ་འདྲ་བོ་ཅིག་འགྲོ་ཡ་ཡིན་པ་ཡིན་ན་ཁོང་ཚོའི་གི་ད་སྤྱི་ཟླ་བཞི་པ་ནང་ལ་ར་ཕལ་ཆེར་སྤྱི་ཟླ་བཞི་པ་ནང་ལོགས་ལ་ཁོང་ཚོའི་གི་སློབ་འཇུག་གི་གསལ་བསྒྲགས་ཅིག་ཕུལ་གི་རེད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ནང་གི་ངོ་དེབ་ཀྱི་བརྒྱུད་ནས་ཡིན་ནའི་རེད། དྲ་ཐོག་གི་བརྒྱུད་ནས་ཡིན་ནའི་རེད། དྲ་ཚིགས་བེད་སྤྱོད་བྱེད་བྱས་ནས་ར་ཚང་མ་འདི་ནང་ལོགས་ལ་གསལ་གྱི་འདུག་ར། འདི་ནང་ལོགས་ད་ཁོང་ཚོས་ཀྱི་ད་ལོ་འདྲ་བོ་ཅིག་ག་རེ་བཟོས་འདུག་ལབ་ན་སྔོན་མ་འདྲ་བོ་བྱས་ན་ང་ཚོ་ཚུད་རྒྱུགས་བཏང་དགོས་གོ། ད་འཛིན་གྲྭ་12་ཐོན་ནས་བརྒྱ་ཆ་རྒྱུགས་འཕྲོད་ནས་རེད། མ་འཕྲོད་ནས་རེད། གང་ལྟར་ཀྱང་ར་ས་རཱ་མཐོ་སློབ་འགྲོ་ཡིན་ན་ཚུད་རྒྱུགས་བཏང་དགོས་གོ་རེད། ད་དེང་སང་འདི་མ་རེད་ཤག་ས་རཱ་མཐོ་སློབ་ལ་འགྲོ་ཡ་ཡིན་ན་ང་ཚོ་གི་བོད་ཡིག་གི་བརྒྱ་ཆ་དེ་ཁོང་ཚོས་ཀྱི་བརྒྱ་ཆ་གཞིར་བཟུང་བརྒྱ་ཆ་དེ་འཛིན་གྲྭ་12་ཀྱི་མཐོ་སློབ་བརྒྱ་ཆ་དེ་གི་བབ་པའི་གི་ཁོང་ཚོས་ཀྱི་ད་འདེམས་སྒྲུག་བྱེད་ཀྱི་ཡོད་སྐད་ཆ་གཅིག་འདུག་ད་འདི་དངོས་གནས་ག་རེ་ཡིན་པ་དེ་ངས་ཧ་གོ་མ་སོང་། ཡིན་ན་ཡང་ང་རང་གི་ཧ་གོ་བ་དེ་དེ་ནས་ལབ་ཡོད་ར། དེ་ནས་ད་ལྟ་ནོར་བུ་གླིང་ག་མཐོ་སློབ་འདྲ་བོ་ཅིག་ཆགས་འདྲ་བ་ཞིག་ནོར་བུ་གླིང་ག་མཐོ་སློབ་ཀྱི་ནོར་གླིང་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ནང་ལོགས་ལ་འགྲོ་བ་ཡིན་ན་དྲ་ཚིགས་དེ་ནང་ལོགས་ལ་འགྲོ་བ་ཡིན་ན་ནོར་བུ་གླིང་ག་མཐོ་སློབ་ནང་ལོགས་ལ་སློབ་ཚན་ག་རེ་ག་རེ་ལེན་གྱི་ཡོད་པ། ཨ་ནི་ཁོང་ཚོའི་གི་གསལ་བསྒྲགས་ག་དུས་བཏང་གི་ཡོད་པ་དེ་ཡོད། ད་ད་ལྟ་འདྲ་བོ་ཆ་བཞག་ན་སྐབས་དགུ་པ་ཡིན་པ་ཡོད། ཕལ་ཆེར་སྐབས་དགུ་པ་རེད་10་པ་རེད། ད་འདྲ་འདྲ་བོ་ཅིག་སླེབས་ཚར་ར། ད་ནོར་བུ་གླིང་ག་མཐོ་སློབ་ལ་འགྲོ་བ་རེད་ཟེར་ན་ནོར་གླིང་གི་དྲ་ཚིགས་ཀྱི་བརྒྱུད་ནས་ང་ཚོའི་གི་ག་རེ་ག་རེ་ཡིག་ཆ་ད་མང་ཆེ་ཚང་མ་ད་གཅིག་པ་འདྲ་བོ་ཅིག་རེད། བོད་པ་ལ་ཡིག་ཆ་འདི་མ་ཞིག་ཡོད་མ་རེད་ཡང་གཅིག་པ་འདྲ་བོ་ཞིག་རེད། དེ་ནས་སློབ་འཇུག་བྱེད་སྟངས་བྱེད་ས་དེ་ནས་ད་རྒྱ་གར་གྱི་མཐོ་སློབ་ལ་འགྲོ་བ་རེད་ཟེར་ན་ལྡི་ལི་གི་ད་མཐོ་སློབ་འདྲ་མིན་མང་པོ་ཡོད་རེད། དེ་གའི་ཚང་མ་དྲ་ཚིགས་ནང་མནན་ད་ཚང་མ་ཧ་གོ་གི་རེད་ཡ། ད་ངས་ཀྱི་གལ་ཆེ་ཤོས་དེ་ག་རེ་མཐོང་སོང་ལབ་པ་རེད་ཟེར་ན་ར། ད་སློབ་འཇུག་བྱེད་སྟངས་གོམ་པ་དང་པོ་འདི་ག་རེ་ལབ་ན་ང་ཚོ་གི་ཁྱེད་རང་ཕར་ཕྱོགས་ནང་ལོགས་འཛུལ་ཞུགས་བྱེད་ཡ་དེ་རེད། འཛུལ་ཞུགས་བྱེད་ཡ་དེ་སྐབས་ལ་ག་རེ་དགོས་རེད་ལབ་ན་ཡིག་ཆ་ཁག་ཚང་མ་ངེས་པར་དུ་དགོས་རེད། དེ་ནས་ག་ལབ་རེད། འགེངས་ཤོག་དེ་ངེས་པར་དུ་འགེངས་དགོས་ཀྱི་རེད་ར། ད་མཐོ་སློབ་ག་བ་ལ་ཚུད་མ་ཚུད་སྐད་ཆ་མ་རེད། ད་ང་འདི་ནས་ཡང་འཛིན་གྲྭ་12་ཐོན་ཚར་རྒྱུ་སྤུ་གུ་ཚང་མ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན། ཁྱེད་རང་མཐོ་སློབ་ག་བ་ལ་འགྲོ་སྙིང་བྲོ་གི་ཡོད་པ་ན་འདི་ལ་ཚང་མ་ལ་སློབ་འཇུག་འདི་བཏང་བཞག་ན་འགྲིག་གི་རེད། འདི་ལ་ཚུད་མ་ཚུད་ལབ་ཡ་དེ་ཁོང་ཚོ་བྱེད་ལ་ལེན་བྱེད་ཀྱི་ར། དེ་ཡིན་དུས་སྐབས་ལ་ང་ཚོ་ད་གཅིག་རང་འགྲོ་ཡ་ལ་གཅིག་རང་ལ་ག་ལབ་རེད། སློབ་འཇུག་བྱེད་གཅིག་དེ་མ་ཚུད་ར་དེ་རེད་དོ་སྟོང་པ་ཞིག་ནས་དེ་འདྲས་མ་ཡོང་བ་བྱས། ང་ཚོ་འགྲོ་ས་ག་བ་ག་ས་ཡོད་རེད། ད་དྲང་པོ་བཤད་ན་ར། ཁྱེད་རང་ལག་ཤེས་སྦྱོང་ག་འགྲོ་ཡ་ན་ལག་ཤེས་སྦྱོང་ག་འགྲོ་ཡ་རེད། ལག་ཤེས་དེ་ཚོའི་གི་སློབ་སྦྱོང་རེད་ད། རེད། ཁ་ལག་བཟོ་སྟངས་ཅིག་སྦྱང་ཤེས་ནས་སློབ་སྦྱོང་ར། མ་འོངས་པ་སོ་སོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཡོད་རྒྱུ་ཅིག་ར། ཡིན་གཅིག་མིན་གཅིག་རྐུབ་བཀྱག་སྒང་བསྡད་བྱས་ནས་ལག་པ་གཡུག་ཁ་རེ་ཀམ་པུ་ཊར་སྒང་ལ་ཀམ་པུ་ཊར་སྒང་ལ་ར། མཐེབ་གཞོང་དེ་སྒང་ལ་ཁྲག་ཁྲག་ཁྲག་བྱས་ནས་བསྡད་འདི་གཅིག་པུ་སློབ་སྦྱོང་ལ་འོང་མ་རེད་ར། དྲང་པོ་བཤད་ན། ད་ད་ལྟ་ང་རང་ཧ་གོ་བ་དེ་ར། ད་ལྟ་མཐོ་སློབ་མང་ཆེ་ལ་ག་རེ་འདུག་ལབ་ན་ད། དྲ་ཐོག་ནས་ཁ་ཐུག་སློབ་འཇུག་བྱེད་ཡ་ཡོད་པ་བྱས། ཡིན་ན་ཡང་ད་སློབ་ཡོན་འདི་ཚོ་སྔོན་ལ་ཕུལ་དགོས་ཡ་དེ་འདྲ་ཡོད་ས་རེད་ཡ། ད་ང་ད་ལོ་འདྲ་བོ་ཅིག་ཆ་བཞག་ན་ངའི་སྤུན་ཀྱག་བུ་མོ་འདྲ་བོ་ཅིག་ད་ང་སྨན་ཞབས་ཀྱི་ད་སློབ་སྦྱོང་བྱེད་ཡ་མོ་རང་གི་འདི་ལ་སློབ་འཇུག་བྱེད་རེད་ཡ། སློབ་འཇུག་བྱེད་དུས་སྐབས་ལ་ང་ཚོས་ཀྱི་དང་པོ་དེ་འགེངས་ཤོག་དེ་མགྱོགས་པོ་དཔེ་རྒྱག་དགོས་འདུག་ཁ་ཅིག་ལབ་ན་ང་ཚོས་རྐུབ་བཀྱག་ལ་དཔེ་བའི་ཁོང་ཚོ་དེ་རེད་དོ། སུ་སྔོན་ལ་སླེབས་ན་འོ་དེ་རང་རེད་ཤག་ར། འོ་དེ་ང་ཚོ་བསམ་བློ་བཏང་དགོས་འདུག་ར། ད་ཕ་མ་སུ་ཡིན་པའི་ནས་ཡང་སོ་སོ་སྤུ་གུ་དངོས་གནས་ཁོ་རང་སློབ་སྦྱོང་སྦྱང་ཡ་གི་སློབ་སྦྱོང་ལམ་ཁ་ལ་འགྲོ་འདོད་ཡོད་ན་དངུལ་བསགས་དགོས་དཔེ་གལ་ཆེན་པོ་རེད་ཤག་དངུལ་མ་བསགས་ན་གློ་བུར་དུ་ང་ཚོ་དངུལ་འདི་འདྲ་ཅིག་རྒྱང་འདི་འདྲ་ཅིག་རྒྱང་ལས་དུ་དཀའ་ལས་དཔེ་འདུག་ར། ན་ང་ཚོ་འགྲོ་ཤེས་ན་ར་ང་ཚོའི་ཕ་མ་སྙིང་རྗེ་ད་ལོ་ཡར་ཆགས་འདོད་རེད། སློབ་སྦྱོང་ སྤུ་གུ་སློབ་སྦྱོང་བཏང་ཡག་གི་ད་དུང་གི་རེ་བ་རྒྱག་འོར་ད་ར། ཡིན་པ་ཡིན་ན་ཡང་ཁོང་ཚོའི་ལོ་ཚད་ལ་དཔེ་བའི་གི་ད་དཀའ་ལས་རྒྱབ་པའི་དུས་ཚོད་དེ་རྫོགས་ད། དེ་ཡིན་དུས་ག་ལ་ད་ང་ཚོ་སྤུན་ཀྱག་ཚང་མ་གི་ད་དཀའ་ལས་རྒྱག་འོར་ར། འོ་དེ་དཀའ་ལས་རྒྱག་དུས་སྐབས་ལ་ང་ཚོ་ལ་ད་སྔོན་མ་ནས་དངུལ་ད་ང་རང་འགྲོ་ཤེས་ན་ཏིས་ཏིས་བསགས་བཞག་རྒྱུ་ཅིག་ད་ཡོད་ད་ར་ཡང་། ཡིན་ན་ཡང་གཞན་པ་ལ་ད་དངུལ་བསགས་རྒྱུ་དེ་འདྲ་ཡོད་མ་ར། ཡིན་དུས་སྐབས་ངས་ག་རེ་ལབ་འོར་ལབ་ན་ཕ་མ་སུ་ཡིན་པས་ན་ར་སོ་སོ་སྤུ་གུ་སློབ་སྦྱོང་སྦྱང་བཞིན་པ་དེ་འདྲ་ཡིན་ན་དངུལ་ཕྲན་བུ་ཕྲན་བུ་བསགས་དགོས་ཡ་གལ་ཆེན་པོ་རེད་ཤག་ལས། གློ་བུར་དུ་ང་ཚོས་དངུལ་བཏང་དགོས་ད་ད་ལྟ། ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་སློབ་ཡོན་གྱི་རིམ་པ་མང་པོ་ཡོད་རེད། སློབ་ཡོན་ཞུ་ས་རིམ་པ་མང་པོ་ཡོད་རེད་ཡ། ད་ད་ལྟ་སྤུ་གུ་ཕུལ་བྱུང་འདྲ་བོ་བྱས་ན་ཕུལ་བྱུང་ནང་ལོགས་སློབ་སྦྱོང་ཞུ་ཡ་རེད། ཨ་ནི་ཅིག་ག་ལབ་རེད། ནང་མི་ཉམ་ཐག་ད་དེ་འདྲ་ཡིན་ན་ཉམ་ཐག་གཞིར་བཟུང་བྱས་ཤིང་སློབ་སྦྱོང་ཞུ་ཡ་རེད། ཡང་བོད་ཁྱིམ་ཁག་དང་སམ་བྷོ་ཊ་ཁག་གི་སློབ་གྲྭ་ལས་བྱེད་ཀྱི་སྤུ་གུ་ཡིན་ན་ཡང་འདི་ལས་སྤེལ་བའི་གི་སློབ་སྦྱོང་བྱེད་སྟངས་ཡོད་རེད། ད་དེ་གའི་ཚང་མ་ང་ཚོ་ཤེས་རིག་གི་དྲ་ཚིགས་ནང་ལོགས་ལ་འགྲོ་ན་ཡོད་རེད། ད་ཤེས་རིག་གི་སློབ་ཡོན་དེ་དྲ་ཚིགས་ནང་ལོགས་ལ་ཤེས་རིག་སི་ཀོ་ལར་ཤིབ་ལབ་ནས་དེ་དྲ་ཚིགས་ནང་མནན་ན་ཚང་མ་ཐོན་གྱི་འདུག་ར། ད་དེ་གའི་ཚང་མ་ལ་ང་ཚོས་གི་སོ་སོ་གི་ངོས་ནས་ར་ག་ལབ་རེད། ད་དེ་གའི་ཚང་མ་ལ་ཅིག་འཛུལ་ཞུགས་བྱེད་ཤེས་ཡ་དེ་གལ་ཆེན་པོ་རེད་ཤག་ར། ད་གཅིག་ལ་མེད་ན་གཅིག་ད་རག་འགྲོ་ར། གལ་སྲིད་ཕུལ་བྱུང་ལ་མ་རག་ན་དཔེ་ར་ད་ཉམ་ཐག་ལ་རག་གི་རེད་ར། ཡང་ཉམ་ཐག་ལ་ད་གོ་གོ་ཡིག་ཆ་མང་པོ་ཞིག་དགོས་ར། ད་ང་ཚོས་ཉམ་ཐག་ཨང་ཡོད་བ་དང་ག་རེ་ས་གནས་ཀྱི་བརྒྱུད་ནས་ཡི་གེ་དགོས་ཡ་ད་དེ་འདྲ་ཡོད་རེད་ཡ། ག་ལ་སློབ་གྲྭ་གཅིག་གི་དང་སློབ་གྲྭ་སམ་བྷོ་ཊ་ཡིན་ན་རེད། བོད་ཁྱིམ་ནས་ནས་གཅིག་གི་ལས་བྱེད་ཡིན་པ་ཡིན་ན་ལས་བྱེད་རེ་རེ་ལ་ནས་ད་ང་ཚོ་ངོ་སྦྱོར་ཡི་གེ་ཅིག་དགོས་ཡོད་ས་རེད། དེ་གའི་ཚང་མ་ལ་ང་ཚོས་ཀྱི་སློབ་འཇུག་ཞུས་བཞག་པ་ཡིན་ན་གཅིག་ལ་མེད་ན་གཅིག་ལ་རག་འགྲོ་གི་འདུག་ལབ་ཞུ་ཡ་ཡིན་ར། ད་ཕྲན་བུ་གཅིག་རག་ན་འགྲིག་གི་རེད། དཔེར་ན་ཆ་བཞག་ན་སྤུ་གུ་གཅིག་གི་སློབ་ཡོན་ལ་ལོ་གཅིག་ལ་101060་ཡིན་པ་ཡིན་ན་100000་རག་ནས་པའི་ཞུ་རག་ར། 60000་ད་སོ་སོ་ངོས་ནས་ད་ཐབས་ཤེས་བཏང་ཡ་ད་ག་རེ་ཡིན་ནའི་མིན་ནའི་ར། འོ་དེ་འདྲའི་འགྲོ་ཅིག་ད་ཁེ་ཕན་འགྲོ་ཅིག་ཡོང་གི་རེད་བསམ་གྱི་འདུག་ར། ད་སོ་སོ་ལབ་པ་ད་སྤུན་ཀྱག་བུ་མོ་ཆུང་བ་ད་ངའི་སྤུན་ཀྱག་བུ་མོ་ད་ད་ལྟ་ཕྱི་ལོགས་ལ་བཏང་ཡ་ཅིག་ཡོད་ར། ཡང་བོད་ཁྱིམ་ཁག་ལ་དེ་ཡོད་ས་རེད། གལ་སྲིད་ཁྱེད་རང་ཚོ་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་བ་ཡིན་ན་ཁོང་ཚོ་སློབ་ཡོན་འདི་ཕུལ་མི་དགོས་ཡ་དེ་འདྲ་ཡོད་ས་རེད། ད་ཏཱ་ལའི་བླ་མ་མཐོ་སློབ་ལ་མ་འགྲོ་བ་བྱས་ནས་ཅིག་སོ་སོ་ཕྱི་ལོགས་ལ་ད་འགྲོ་བ་ཡིན་ན་ཕྱི་ལོགས་ལ་དཔེར་ན་ཆ་བཞག་སྨན་ཞབས་ཀྱི་སྨན་པ་གི་སློབ་སྦྱོང་བྱེད་ཡ་དང་སྨན་ཞབས་ཀྱི་སློབ་སྦྱོང་བྱེད་ཡ་དང་དེ་ནས་ག་ལབ་རེད། ཅིག་འདི་མ་ཡིན་པ་ལས་ཀ་ཅིག་ཡོད་ར། ད་ཏཱ་ལའི་བླ་མ་མཐོ་སློབ་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་མེད་པ་དེ་ཕྱི་ལོགས་ལ་བྱེད་དགོས་ཡ་དེ་འདྲ་ཡོད་པ་དེ་བྱས་ན་ད་འདི་ལ་ཡང་བོད་ཁྱིམ་གྱི་སློབ་ཡོན་ད་ཕུལ་གྱི་འདུག་ར། སློབ་ཡོན་དེ་ན་རིན་པ་མང་པོ་ཞིག་འདུག་དེ་ཡིན་དུས་ག་ལ་ང་ཚོ་ཚང་མ་ག་རེ་ལབ་ན་ཅིག་སོ་སོ་སྤུ་གུ་སློབ་སྦྱོང་འཛིན་གྲྭ་12་ཐོན་བྱས་ནས་གྲུབ་འབྲས་ལ་སྒུག་མ་བསྡད་པ་བྱས། སློབ་སྦྱོང་ག་ག་ལ་བཏང་དགོས་འདུག་ག་རེ་སློབ་ཡོན་ག་རེ་ཡག་ག་འདུག་དེ་གའི་ཚང་མ་སྔོན་ནས་གྲ་སྒྲིག་བྱས་ན་ཡང་དཔེ་མི་སྲིད་ཡག་པོ་འདུག་ཕན་ཐོགས་འདུག་ལས། དེ་མེད་པ་འདྲ་བྱས་ན་རྗེས་ལུས་ཐེབས་པ་ཡིན་ན་སྤུ་གུ་ལོ་གཅིག་རང་རྗེས་ལུས་ཐེབས་འདུག་ད་དཀའ་ལས་ཁག་པོ་དཔེ་ཆགས་འདུག་ཡང་། ལོ་གཅིག་རྗེས་ལུས་ཐེབས་ན་ཞུ་རེད། ད་ལོ་གཅིག་འཕྲོ་བརླག་ཐེབས་ན་ཡང་ཞུ་རེད་ར། དེ་ཡིན་དུས་ག་ལ་ཚང་མས་ཀྱིས་ད་གོང་དུ་ངས་ཀྱིས་ཏིས་ཅིག་ལབ་ཡོད། དེ་ཚང་མ་ང་ཚོས་ད་ག་ལབ་རེད། ཕན་ཐོགས་རེད་བསམ་གྱི་འདུག་ར། ཡིན་ནའི་ད་ད་ལྟ་སྨན་ཞབས་ཀྱི་འགྲོ་སྟངས་འགྲོ་ཅིག་ཡིན་ན་ག་འདྲ་རེད་འདུག་ལབ་ན་སྔོན་ནས་ང་ཚོ་གི་སློབ་འཇུག་གི་འགེངས་ཤོག་དེ་བརྒྱངས་ཨ་ནི་ལོ་གཅིག་གི་སློབ་ཡོན་དེ་ཕུལ་དགོས་ཀྱི་འདུག་དྲ་ཐོག་ལ་ར། སོ་སོ་སྔོན་ནས་ཕུལ་དགོས་ཀྱི་འདུག་ར། སྔོན་ནས་ཕུལ་དགོས་ཀྱི་འདུག་དེ་ནས་ག་ལབ་རེད། གལ་སྲིད་ད་ཁོ་རང་ཚོ་གི་ད་ལྟ་དཔེར་ན་ཆ་བཞག་ན་ད་ནི་ཊི་ནར་སིང་ཀོ་ལེཇ་ཡིན་ན་ནི་ཊི་ནར་སིང་ཀོ་ལེཇ་ནང་སླེབས་ད་ཚང་མ་ཐོན་གྱི་འདུག་སློབ་ཡོན་ད་ཚང་མ། ད་འདི་གཅིག་པོ་མ་རེད། ང་ཚོའི་གི་བོད་པ་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་ན་མཐོ་སློབ་ག་བ་ལ་འགྲོ་བ་འདྲ་བྱས་ན་འབྲེལ་མཐུད་པ་བོད་པ་སྤུ་གུ་འདུག་ར། འོ་དེ་ཁོང་ཚོ་ལ་ད་འབྲེལ་མཐུད་བྱས་ན་ཧ་གོ་ར། ད་སྐད་ཆ་ག་རེ་བཤད་ན་ག་ལབ་རེད། མཐོ་སློབ་ཀྱི་འགྲོ་སྟངས་ཡིན་ནའི་རེད། མཐོ་སློབ་གལ་སྲིད་ཉལ་ཁང་ནང་བསྡད་པ་འདྲ་བྱས་ན་གནས་སྟངས་ག་འདྲ་ག་འདྲ་ཡོད་རེད། ཕྱི་ལོགས་ལ་བསྡད་ན་གནས་སྟངས་ག་འདྲ་ག་འདྲ་ཡོད་རེད། ཅིག་མཐོ་སློབ་ལ་འགྲོ་བྱས་ན་ང་ཚོ་སྤུ་གུ་འཕྲོ་བརླག་ཐེབས་མཁན་མང་པོ་ཡོད་རེད་ད། འོ་དེ་ད་ང་ཚོས་སྔོན་ནས་རྒྱུས་མངའ་ཡོད་ན་ཨ་ནི་སོ་སོའི་གི་ག་རེ་ད་ག་ལ་འགྲོ་ས་དེ་མ་ནོར་བ་ཅིག་ཆགས་ཡི་ར། དེ་ཡིན་དུས་སྐབས་ལ་ད་མཐོ་སློབ་ཀྱི་འགྲོ་སྟངས་འགྲོ་ཞིག་འགྲོ་དགོས་པ་ན་འོ་དེ་འདྲ་འདུག་ལབ་ནས་ཞུ་ཡ་ཡིན། མཐོ་སློབ་ཀྱི་ད་ལྟ་སོ་སོའི་གི་ག་ལབ་རེད། མཐོ་སློབ་མིང་མ་འདྲ་བ་མ་འདྲ་བ་ཚང་མ་ལ་ར་ཡ། དཔེར་ན་ཆ་བཞག་ན་བ་རོ་ཌ་མཐོ་སློབ་འགྲོ་བྱས་ན་བ་རོ་ཌ་མཐོ་སློབ་ལ་ཁོ་རང་ཚོའི་སློབ་འཇུག་གི་འབྲེལ་མཐུད་པ་འདུག་སྤུ་གུ་འདུག་ར། དེ་ཚོ་ཚང་མ་ལ་འབྲེལ་བ་བྱེད་ཡ། སྨན་ཞབས་ཀྱི་དེ་ཡིན་ན་སྨན་ཞབས་མིང་མ་འདྲ་བ་མང་པོ་ཡོད་ར། དེ་གའི་ཚང་མ་ལ་ཁོ་རང་ཚོ་གི་བོད་པའི་སློབ་འཇུག་འབྲེལ་མཐུད་པ་བསྐོས་འདུག་ཁོང་ཚོ་ལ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 ་བསྐོས་འདུག་ར། 2024་ནས་2024་གི་ཅིག་དེ་སླེབས་ན་ནི་དྲ་ཚིགས་ནང་ལ་ལོ་མང་ཆེ་དྲ་ཚིགས་ནང་ལ་འདི་བྱེད་ཀྱི་འདུག་ར། ད་འདུག་སེ་བྱེད་ཀྱི་ནས་ར། དེ་རིང་གི་ང་ཚོ་ངེད་ཀྱི་བརྙན་ཐུང་དེ་ད་ག་རང་ཡིན། ཚང་མས་ཀྱི་ཅིག་ཐུགས་ཁུར་བཞེས་རོགས་གནང་ལབ་ཞུ་ཡ་ཡིན། ང་ཚོ་གི་སློབ་འཇུག་གི་འགྲོ་སྟངས་དེ་ད་ངེད་ཀྱི་མང་པོ་ཅིག་ད་ཧ་གོ་ཡོད་མ་རེད། ད་ང་རང་ཧ་གོ་བ་འདི་ཅིག་གི་ཕ་མ་ཁ་ཤས་ཅིག་དཀའ་ལས་འཕྲད་དོ་མཐོང་སོང་། ང་རང་གི་རོགས་པ་བྱེད་མྱོང་བ་ཡོད། དེ་ཡིན་དུས་སྐབས་ལ་ག་ལབ་རེད། སྣང་མེད་ལ་མ་འགྲོ་བ་བྱས་བྱས་ནས་དུས་ཐོག་ལ་ང་ཚོས་བྱེད་དགོས་ཡ། སྔོན་ལ་བྱེད་དགོས་ཡ། དེ་གའི་ཚང་མ་ཐུགས་ལ་བཞག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་གལ་སྲིད་སློབ་འཇུག་དང་འབྲེལ་བའི་སྒང་ལ་དཀའ་ངལ་དུ་འཕྲད་སོང་ན་ང་ལ་འབྲེལ་མཐུད་བྱས་ན་འགྲིག་གི་རེད། ངས་ཀྱིས་ག་རེ་ཧ་གོ་བ་དེ་ག་རེ་ཤེས་པ་དེ་ངས་ཁྱེད་རང་ཚོ་ལ་ལམ་སྟོན་བྱེད་ཆོག་ལབ་ནས་ཞུ་ཡ་ཡིན། ལགས་སོ། དེ་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།